དེ་དང་པོ་རང་ངས་དེ་ཡོད་རེད། གོང་སྐུ་པར་མཇལ་ཡོང་དུས་ཁ་རང་ང་སེམས་འགུལ་ཤུགས་ཆེན་པོ་ཐེབས་ཞེ་པོ་དེ་གོང་ས་མཆོག་གིས་ད་མི་ཚེ་འདི་ནང་ལ་བོད་དོན་སེལ་ཡ་དོན་དག་ལ་སྐུ་ལས་ག་འདྲ་བསྐྱོན་ཡོད་ཟེར་ཡ་ཅིག་ཡོད་རེད་བ། ད་དཀའ་ངལ་རིམ་པ་མར་བྲིས་པ་ཡིན་པ་ཡིན་ན་དཀའ་ངལ་དཔེ་མང་པོ་རེད་བ། ད་དཀའ་ངལ་ཞེ་པོ་བྱུང་འདུག་བ། དང་པོ་ཁྲི་འདོན་གནང་། དགུང་ལོ་ཆུང་ཆུང་སྐབས་ཁྲི་འདོན་གནང་རེད་བ། ཨ་ནི་དེ་ནས་དགུང་ལོ་19སྐབས་ལ་མའོ་ཙེ་ཏུང་མཇལ། 25 ལ་བཙན་བྱོལ་ལ་ཕེབས་ཡོད་རེད་བ། ད་དངོས་གནས་རང་ཧ་ལས་པ་བགྲོ་གླེང་ཆེན་པོ་ཞིག་འགྲོ་བསྡད་ཀྱི་ཡོད་རེད་བ། Institution of Dalai Lama ཡང་སྲིད་ག་རེ་བྱེད་ཀྱི་རེད། དེ་ནས་རེ་བ་ཡོད་རེད་ཡོད་མ་རེད་གསུངས་ཡོད། ད་འདི་རེ་བ་ཡོད་རེད་ད། ང་ཚོ་གངས་ཅན་པ་རེད་ད། ང་ཚོ་ལོ་སྟོང་ཕྲག་ཡོད་ཆོག་གི་མི་རིགས་རེད་ད། ཡོད་རེད་བ། ཨ་ནི་ག་དུས་ཡིན་ནའི་རེ་བ་མ་བརླག་ལ། རེ་བ་ཡོད་པའི་ཐོག་ནས་འགྲོ་དགོས་ཀྱི་ཡོད་རེད་ད། བདེན་པ་གསལ་གྱི་རེད། བྱས་བྱས་ད་གོང་ས་མཆོག་དངོས་གནས་རང་ང་ཚོ་ལ་སེམས་ཤུགས་སྤར་བྱས། ཁྱེད་རང་ཚོ་འདི་གཞི་བཞག་པའི་ཐོག་ནས་མུ་མཐུད་ནས་རྩོད་ཤོག་ཨ་བྱས་བྱས་གསུངས་ཡོང་དུས་རང་བཞིན་གྱིས་བོད་པ་སུ་ཡིན་པ་ཡིན་ནའི་ཡང་དངོས་གནས་ཅིག་མིག་ཆུ་ཤོར་ཡ་ཅིག་དང་སེམས་འགུལ་ཐེབས་ཡ་ཅིག་དང་། ད་འདི་བཀའ་སློབ་རྩ་ཆེན་པོ་འདི་དམ་བཅའ་ལེན་བྱས། ད་ང་ཚོ་རྡོག་རྩ་གཅིག་སྒྲིལ་ཐོག་ནས་བོད་དོན་དོན་དག་ལ་ལས་འགུལ་སྤེལ་བྱས་དཀའ་ལས་བརྒྱབ་ནས་འགྲོ་གི་ཡིན་ད། ཡིན་ནའི་རྒྱ་ནག་གཞུང་དང་རྒྱ་ནག་འགོ་ཁྲིད་ཚོ་གིས་རེ་བ་བྱས་པ་ནང་བཞིན་གནང་མ་སོང་། འདི་བློ་ཕམ་ཡོད་གསུངས་ཤག་དེ་ཡིན་ན་བོད་རྒྱ་འབྲེལ་མོལ་འདི་སྐོར་ནས་ད་བློ་ཕམ་ཡོད་པ་འདི་གསལ་པོ་གསུངས་འདུག་བསམ་གྱི་འདུག་ལགས་འོང་། ཡིན་ནའི་ཡང་མི་དང་མི་བར་དུ་ལ་འབྲེལ་བ་གནང་བྱས་བཀའ་མོལ་གནང་ཡ་དཔེ་གལ་ཆེན་པོ་ཞེ་དྲག་རེད་ཟེར་ཡ་དེ་རེད། དེ་སོང་ཙང་རྒྱ་མི་དང་བོད་པ་བར་དུ་ལ་སྐད་ཆ་བཤད་བྱས། ང་རང་ཚོ་བར་དུ་ལ་འཁོན་འཛིན་མེད་པའི་ཐོག་ནས་སྐད་ཆ་བཤད་པ་ཡིན་ན་མཐའ་མ་ཐབས་ལམ་ད་ག་རང་རེད་ཟེར་གསུངས་འདུག་ལགས་འོང་། སྒང་ནས་འགོ་ཁྲིད་མེད་པའི་ཐོག་ནས་རེད་ད། གཞོན་སྐྱེས་རང་གིས་སོ་སོ་གི་རིག་གཞུང་ལ་དོ་སྣང་བྱས་བྱས། རེ་ཝོ་ལུ་ཤན་རང་རེད་བ། ད་འདི་ད་གཞོན་སྐྱེས་ཀྱི་རིག་གཞུང་གི་སྒེར་ལངས་རང་རེད་བ། སྒེར་ལངས་ཤུགས་ཆེན་པོ་ཞེ་པོ་ལངས་སོང་བ། Institution of the Dalai Lama གཅིག་པོ་ལ་ཁྱེད་ཚོ་རག་ལས་བསྡད་ཡོད་མ་རེད་ད། འདི་ལོ་500མ་གཏོགས་འགྲོ་གི་ཡོད་མ་རེད། ཡིན་ནའི་ང་ཚོའི་བོད་པའི་ལོ་རྒྱུས་འདི་ལོ་2000ཡོད་པའི་ལོ་རྒྱུས་རེད། ཨ་ནི་Institution of Dalai Lama སྔོན་ལ་1500རིང་ག་ལ་བོད་ནང་ལ་རྒྱལ་པོ་རྒྱལ་རབས་ལོ་རྒྱུས་མི་རིགས་ངན་པ་ཞེ་པོ་ཅིག་ཡིན་པ་གི་ཨ་ནི་ཚང་མས་ཧ་གོ་དགོས་རེད། ཨ་ནི་གཞོན་སྐྱེས་ཚོ་ཀློག་པ་ཡིན་ནའི་ཤོག་ལྷེ་150ལས་མི་འདུག་ཨ་ནི་ཁོ་ཐེངས་གཅིག་གཉིས་ཀློག་པ་ཡིན་ན་གནད་དོན་མང་པོ་ཞེ་པོ་ཅིག་ཤེས་ཀྱི་རེད།